What's up, beautiful people? ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to the channel. ཚང་མ་བདེ་པོ་ཡིན་ཤག་རེད། ང་བདེ་པོ་བདེ་རྐྱང་ཡིན། ད་རིང་གི་ད་བརྙན་ཐུང་ད་ག་ལབ་དགོས་རེད། སྤྱིར་བཏང་ཁ་སང་ང་ལ་ད་YouTube་ནས་དེ་problem་འཕྲད་སོང་ར། ག་ཅི་ལབ་ན་YouTube་གི་ད་ལྟ་ང་ལ་ཨ་ནི་channel reuse content་ལབ་ནི། ཨ་ནི་ཉི་མ་ཁ་ཤས་ཤིག་ཁོང་ཚོ་གི་channel་འདི་ཆགས་སོང་ར། ban་བྱས་སོང་ར། རྡོག་རྡོག་བཤད་ན་བཀག་ནས་བཞག་སོང་ར། ག་ཅི་ལབ་ན་ངེད་ཀྱི་channel་ནང་ལོགས་ལ་reuse content་སླེབས་བཞག་ལབ་སོང་ར། ཨ་ནི་YouTube་གིས་བཀག་ནས་བཞག་སོང་། ཨ་ནི་འདི་ཅིག་གི་དཀའ་ངལ་འཕྲད་སོང་ར། ད་ད་ལྟ་ངེད་ཀྱི་ད་channel་འདི་monetize་ད་ཆགས་ཚར་སོང་ར། ཁ་སང་ནས་ཁོང་ཚོ་གི་channel་བཀག་ན་demonetize་བྱས་ཡིན་པ་ར། འདི་འདྲ་བྱས་demonetize་ཆགས་ན་ཨ་ནི་པེ་ཤ་རག་ཡོད་མ་རེད་ར་YouTube་ནས། འོ་འདི་གི་ཨ་ནི་ངེད་ཀྱི་YouTube་ནང་ལོགས་ལ་ད་ཁོ་རང་ཚོར་message་བཏང་བྱས་video་བཟོས་ཡིན་ར། ད་video་བཟོས་ནས་ཁོང་ཚོ་ལ་བཏང་དགོས་འདུག་ར། འོ་འདི་ངས་རྗེས་འགྲེལ་བཤད་རྒྱག་དགོས་ར། ཨ་ནི་དང་པོ་ཉིད་ལ་ད་རིང་ང་དེ་སྨན་ཁང་ལ་གཅིག་འགྲོ་ཡིན་ར། ཨ་ནི་སྨན་ཁང་ལ་ག་རེ་ད་རིང་ཐོབ་རྒྱག་དགོས་རྒྱག་ལ་དང་པོ་ནས་phone་འགྲོ་སླེབས་སོང་ར། ཐོབ་རྒྱག་དགོས་རྒྱག་ལ་ཨ་ནི་ད་རིང་སྨན་ཁང་ཤོག་ལབ་སོང་ར། སྨན་ཁང་ག་རེ་བྱེད་ཀྱི་ཡོད་མེད་ང་ཧ་གོ་མ་སོང་ར། ཡིན་ནའི་རྣམ་པ་ཚོ་གཟིགས་གཟིགས་བྱེད། ཨ་ནི་ངས་སྟོན་གི་སྟོན་གི་བྱེད་དགོས་མ་རེད། ཨ་ནི་འདི་ཚོ་ངས་གསར་པ་ཡིན་ན་ཚང་མ་ལོ་subscribe་བྱེད་རོགས་གནང་། རྙིང་པ་ཡིན་ན་comment་བྱ་རོགས་གནང་ལ་མ་རེད། ཨ་ནི་ཚང་མ་ལོ་སྟོན་གོ་ལགས་སོ། ཨ་ནི་ཚིག་ལོ་མཇལ་འོ་ར་ཕ་གི། ཨོ་ཨོ་ཨོ། ཡ་དེ་ད་དུས་ཚོད་གཅིག་ལ་མི་འདུག་འདི་ས་ཆ་དེ་ཡོད་གཙང་མ་ཡོད་རེད་ད། ད་ད་ལྟ་ད་ཐ་ལག་དང་ལོ་མ་དང་པགས་པ་དང་འདྲ་མི་འདྲ། དབྱར་ཁ་མི་འདུག་དེ་ཚོ་སྔོ་ཐིང་ངེ་ཡོད་ཀྱི་མདོག་ཁ་པོ་རེད། ད་དགུན་ཁ་ལོ་མ་དེ་ཚང་མ་གོ་ལིག་ད། ད་ད་ཕ་ནི་མ་ད་སེའུ་སེའུ་ཆ་ན། འདི་ལ་signal་ཡོད་རེད། དེ་ནི་ཕ་signal་ཡོད་རེད། ཨ་ནི་ད་ལྟ་ང་འགྲོ་ས་ལམ་ཁ་ཅིག་ཡོད་ར། གཙོ་བོ་དེ་འདི་ནས་direct་སྨན་ཁང་ཁ་ཐུག་སླེབས་ཀྱི་ཡོད་ར། སྐར་མ་10་ལམ་ཁ་རེད། ཡིན་ནའི་ང་མགྱོགས་པོ་མགྱོགས་པོ་འགྲོ་གི་ཡོད་ར། དེས་ང་late་ཆགས་མཁན་འགྲོ་མི་འདུག་དེ། late་ཆགས་ན་ད་ཁྱད་ད་ཡོད་མ་རེད། ད་རྙོག་དྲ་བཤད་མཁན་ཡོད་མ་རེད། ཡིན་ནའི་late་ཆགས་ན་ག་རེ་ཡོད་ལབ་ག་གཙོ་བོ་དེ་སྒུག་དགོས་ཁེལ་གི་རེད། འོ་དེ་གཙོ་བོ་དཔེར། འོ་དེ་དེ་སྔོན་ལ་འགྲོ་ཡ་བྱེད་ཀྱི་ཡོད། ཡ་ཨ་ནི་སྟོན་གོ་ར་ཕ་གི་ལ་མ་རེད། ད་སླེབས་སོང་། སྨན་ཁང་སླེབས་སོང་། སྨན་ཁང་སླེབས་སོང་། Hi, good morning. Test center, second floor. Thank you. ཡ་ད་ང་དེ་སྨན་ཁང་སླེབས་ཚར་པ། ད་དེ་རིང་མགྱོགས་པོ་ཚར་ཡ་རེད་ཤག་དེ་སྔོན་ལ་སླེབས་ར། ད་ཅི་ལབ་རྒྱུ་ཏག་ཏག་རེད། སྔོན་ལ་སླེབས་ན་ཡག་པོ་བྱུང་ཤག་ད་ང་ཨང་ཀི་གསུམ་པ་རེད་ཤག་ཨང་ཀི་གསུམ་པ་སླེབས་ཤག་ད་མགྱོགས་པོ་ཚར་ཡ་རེད་ཤག་སྨན་ཁང་སླེབས་ཚར་ཡིན་པ། བསྟན་འཛིན་ལབ་ན་ཁྱོད་ཡིན་པས་ལབ་སོང་། ང་ཡིན་ལབ་པ། ཁྱོད་YouTube་དཔེ་ཡག་པོ་བཟོས་འདུག་ལབ་སོང་། འདི་ཇི་རི་ཟ་ལབ་སོང་། འདི་Halloween་སླེབས་དུས་ར། ཅོག་ལ་ཡིན་ད། ཡ་སྤུན་ཀྱག་ཟེར་རེད། ད་ད་ལྟ་ཤི་ནས་ནང་ལེན་པ། ད་དང་པོ་camera setup་བྱེད་དགོས་ར་དེས། ཨོ་ཁེ། ཨོའི། ད་རིང་མགྱོགས་པོ་ཚར་སོང་ར་སྨན་ཁང་ལས་ཀ་དེ། ཨ་ནི་ད་ད་རིང་གི་good news་དེ་ང་རང་ཆེད་དུ་རེད་ར། good news་དེ་ག་རེ་ལབ་ན། ཨ་ནི་ཁ་སང་ངས་ག་ཅིག་ད་YouTube་དེ་ཁོང་ཚོ་གི་ག་ལ་YouTube་གི་team་ལ་ཡོད་ར། ཁོང་ཚོ་གི་company་གི་ཕལ་ཆེར་ཟླ་བ་ལ་དེ་ངས་ད་དངོས་གནས་བྱས་ན་ཟླ་བ་3་ཚད་གཞི་འདུག་འདྲ་མ་འདྲ་འདུག་ར། འདི་ལ་སོ་སོ་གི་ནོར་འཁྲུལ་ཆེན་པོ་བྱས་ན་ཟླ་བ་3་ག་ཅིག་ཁོང་ཚོ་གི་YouTube་བཀག་གི་འདུག་ར། ད་ངེད་ཀྱི་channel་འདི་ལ་ད་ལྟ་reuse content་ལ་ཐོན་ར། འོ་འདི་གི་ལ་ད་ལྟ་ཁོང་ཚོ་གི་ཉི་མ་21་ནང་ལོགས་ལ་ཡིན་གཅིག་མིན་གཅིག་ང་ཚོ་གི་ཁོང་ཚོ་ལ་video་འདི་ག་འདྲ་ག་འདྲ་ཡིན་མིན་སྐོར་ལ་འགྲེལ་བཤད་རྒྱག་དགོས་འདུག་ར། ད་ངས་ག་ཅིག་channel་འདི་monetize་བྱེད་སྟངས་སྐོར་འདི་ལ་ཡིན་ད་ཡང་བསྐྱར་monetize་བྱེད་དགོས་ར། འོ་འདི་སྐོར་ལ་ངས་རྣམ་པ་ཚོར་ཡང་འགྲེལ་བཤད་རྒྱག་གི་ཡོད་ར། ག་ཅི་ལབ་ན་འདི་འགྲེལ་བཤད་རྒྱག་ཡ་གལ་ཆེན་པོ་རུ་མཐོང་སོང་ར། དེང་སང་YouTube་བཟོ་མཁན་མང་པོ་ཡོད་ར། ཨ་ནི་YouTube་ལ་དཀའ་ལས་མང་པོ་རྒྱག་དགོས་རེད་ཚང་མ། ཨ་ནི་དཀའ་ལས་རྒྱག་པ་ནང་བཞིན་གྱི་ད་འབྲས་བུ་དེ་ཚོ་ཡང་ཁྲ་ལ་ཕྲན་བུ་བྱུང་གི་ཡོད་ར། སུ་ཡིན་ན་ལ་མ་རེད། སོ་སོ་pocket money་ཡིན་ན་རེད། ག་རེ་ཡིན་ན་དེ་སེ་འགྲིག་འགྲོ་གི་ཡོད་རེད་མི་འདུག་འོ་དེ་གི་ད་ང་འདྲ་བོ་ཡིན་ན་ངའི་ཨ་ཅེ་channel་དེ་demonetize་ཆགས་ས། ཨ་ནི་ག་ཅི་ལབ་ན་ངེད་ཀྱི་channel་ནང་reuse content་ནང་སླེབས་སོང་ར། ད་reuse content་དེ་མེད་པ་བཟོ་ཡ་ལ་ཨ་ནི་ག་ཅི་ལབ་ན་ད་ངེད་ཀྱི་དང་པོ་ངས་འགྲེལ་བཤད་དང་པོ་དེ་རྒྱག་དགོས་ར། ཨ་ནི་དང་པོ་ངེད་ལ་སོ་སོ་གི་video་ཅིག་མི་འདུག་screen record་བྱེད་དགོས་འདུག་ར། screen record་བྱེད། ཨ་ནི་སོ་སོ་གི་channel་ནང་ལ་འགྲོ། YouTube་གི་channel་ནང་ལ་འགྲོ། ཨ་ནི་དེ་ལ་འགྲེལ་བཤད་རྒྱག་ཡ་རེད། ངའི་མིང་ལ་འདི་ཡིན། ཨ་ནི་ངའི་channel་ནང་ལོགས་ལ་ང་ལ་channel་100་དང་ལྷག་ཡོད། ངེད་ཀྱི་channel་མང་ཆེ་ནམ་རྒྱུན་vlogging་ག་ཅིག་དང་travel་དང་ཨེ་འདྲ་mukbang་ཁ་ལག་ཟ་གི་ཡོད་ན་mukbang་ག་ཅིག་འདྲ་བོ་དང་། ཡང་ན་family vlog་འདྲ་བོ་དང་ཨེ་འདྲ་འདྲ་བོ་ཡིན་འགྲོ་མི་འདུག་ཨེ་འདྲ་འདྲ་བོ་སོ་སོ་གི་ཁ་ནས་མར་voice over་བྱེད། འགྲེལ་བཤད་རྒྱག་དགོས་འདུག་ར། འགྲེལ་བཤད་རྒྱག་ནས་འགྲེལ་བཤད་གཙང་མ་རྒྱག་དགོས་འདུག་འདི་རྗེས་ལ་ཁོང་ཚོ་གི་channel་འདི་ལ་ཨ་ནི་སྐར་མ་5་བཟོ་དགོས་འདུག་ད་video་འདི་སྐར་མ་5་ལས་མང་ང་བཟོ་ཡ་མི་འདུག་ ཨ་ནི་སྐར་མ་5་རྦད་ཏག་ཏག་མ་བཟོས་ན་འགྲིག་ཤག་ཡང་སྐར་མ་4་འདྲ་བོ་ཅིག་འགྲིག་ཤག་ང་འདྲ་བོ་ཡིན་ན་སྐར་མ་4་མ་ཟིན་འདྲ་བོ་ཅིག་བཟོས་ཡིན་པ། འདི་ལ་འགྲེལ་བཤད་ད་ད་ལྟ་འགྲེལ་བཤད་འོ་དེ་རྒྱག་དགོས་འདུག་ང་ཅེ་ནལ་འདི་ལ་ང་དེ་འདྲ་དེ་འདྲ་བཟོ་གི་ཡོད། ང་ནམ་རྒྱུན་ཕེ་མི་ལི་ཝི་ལོག་ཡིན། ང་ཊེ་ཝལ་ཝི་ལོག་ཡང་མཉམ་དུ་བཟོ་གི་ཡོད་ར། དེ་འདྲ་འདྲ་བོ་འགྲེལ་བཤད་རྒྱབ། ཨ་ནི་སོ་སོ་གི་ད་བི་ཌི་ཡོ་ནང་ལ་རི་ཡུ་སི་ཀོན་ཊེན་ཊི་ག་རེ་ལེན་ན་འོ་དེ་སོ་སོ་འགྲེལ་བཤད་རྒྱག་དགོས། ད་ང་འདྲ་བོ་ཡིན་ན་ངེད་ཀྱི་ད་བཀའ་སློབ་འདྲ་བོ་གཉིས་གསུམ་བླུགས་ཡོད་ར། འདི་བཀའ་སློབ་འདི་ངེད་ཀྱི་བླུགས་ཡིན་ར་ཡུ་ཊུབ་ནང་ལོགས་ལ། ཨ་ནི་དེ་འདྲ་བྱས་ནས་ཨ་ནི་ང་ལ་རི་ཡུ་སི་ཀོན་ཊེན་ཊི་སླེབས་སོང་། ཨ་ནི་གཅིག་ང་རང་གི་ངོས་ནས་ཨ་ནི་དེ་ནོར་འཁྲུལ་འདྲ་བོ་མཐོང་སོང་དགོངས་དག་ལབ་ནས་ཞུ་ཡ་བྱས་པ། ཨེ་འདྲ་འདྲ་བོ་བཟོས་ར་བི་ཌི་ཡོ། ཨ་ནི་ཁོང་ཚོ་ལ་འགྲེལ་བཤད་རྒྱབ། ཨ་ནི་དེ་ཅེ་ནལ་དེ་སྤྱིར་བཏང་ནི་ག་རེ་བཀའ་སློབ་དེ་ངེད་ཀྱི་གལ་ཆེན་པོ་འདྲ་བོ་མཐོང་སོང་མི་མང་ལ། ཨ་ནི་ངེད་ཀྱི་བླུགས་ཡིན་ལབ་བྱས་པ། ཨེ་འདྲ་འདྲ་བོ་འགྲེལ་བཤད་རྒྱབ་ར། འགྲེལ་བཤད་རྒྱབ་བྱས། ཨ་ནི་ང་ཅེ་ནལ་འདི་ད་རིང་གི་ཅེ་ནལ་འདི་ནང་ལོགས་ལ་ཨ་ནི་ང་རང་རང་ག་ཅིག་གི་ཅེ་ནལ་ཡིན། ང་རང་རང་ཡིན། སྐད་ཆ་བཤད་མཁན་དེ་ང་རང་ཡིན་མི་འདུག་ཨེ་འདི་ཚང་མ་འགྲེལ་བཤད་རྒྱག་དགོས། འགྲེལ་བཤད་ཚང་མ་ཡང་རྒྱབ་ར། ཨ་ནི་མཐའ་མ་དེ་ལ་ཨ་ནི་ང་བི་ཌི་ཡོ་ཨེ་ཌིཊ་བྱེད་ས་དེ་ཀའིན་མ་སི་ཊར་ཡིན་ན་ཀའིན་མ་སི་ཊར་ནས་ཨེ་ཌིཊ་བྱེད་ཀྱི་ཡོད། དེ་མེད་ན་ང་ཨིན་ཤོཊ་ནས་ཨེ་ཌིཊ་བྱེད་ཀྱི་ཡོད་ལབ་བྱས་ཨ། དེ་མེད་ན་ང་ཝི་ཨེན་ནས་ཨེ་ཌིཊ་བྱེད་ཀྱི་ཡོད་ལབ་བྱས་ཨ། ད་ཨེབ་སི་འདྲ་མི་འདྲ་ཡོད་ར། བི་ཌི་ཡོ་བཟོ་དུས་ཙམ་པ་ལ་ཨེ་ཌིཊ་བྱེད་སྟངས། ད་དེ་ཨེ་ཌིཊ་སོ་སོ་ག་རེ་བྱེད་ཀྱི་ཡོད་ན་འོ་དེ་འགྲེལ་བཤད་རྒྱག་ར། འདི་ག་ཅིག་ག་རེ་ཟ། སི་ཀི་རིན་རི་ཀོཌ་བྱས་ནས་མར་བླུག་དགོས་འདུག་ར། ཨ་ནི་སྐར་མ་5་ཙམ་མང་ཤོས་སྐར་མ་5་ལས་ཉུང་བ་བཟོས་ན་འགྲིག་གི་རེད། ཨ་ནི་འོ་དེ་སྐར་མ་5་ད་གང་ཅི་སྐར་མ་5་བཟོས་ན་འགྲིག་གི་རེད། ཨེ་འདྲ་འདྲ་བོ་ཞིག་བི་ཌི་ཡོ་བཟོས་ནས་ཨ་ནི་ཁོང་ཚོ་ལ་ཕར་ཡུ་ཊུབ་ནང་ལོགས་ལ་ཌའུན་ལོཌ་བྱེད་དགོས་འདུག་ར། ཨབ་ལོཌ་བྱས་ནས་ཨ་ནི་ཨན་ལིས་ཊེཌ་ལབ་ནས་བཞག་དགོས་འདུག་ད། ཨན་ལིས་ཊེཌ་ལབ་ནས་པབ་ལིག་བཞག་ཡ་མི་འདུག་པ་རའི་ཝེཊ་བཞག་ཡ་མི་འདུག་ཨན་ལིས་ཊེཌ་ལ་བཞག་དགོས་འདུག་ཨ་ནི་ཨན་ལིས་ཊེཌ་ལ་བཞག་ནས་ཨ་ནི་དེ་ལ་ཊའི་ཊལ་དེ་ལ་ག་རེ་བྲིས་དགོས་ལབ་ན་ཨེ་པིལ་ལབ་ནས་བྲིས་དགོས་འདུག་ར། ཨེ་པིལ་ལབ་ན་ང་ཚོ་ཞུ་གཏུག་རྒྱག་གི་ཡོད། ཞུ་གཏུག་རྒྱག་གི་ཡོད། འོ་དེ་འདྲ་བོ་རེད། ད་སྙན་ཞུ་རྒྱག་པ་འདྲ་བོ་རེད། APPEAL ལབ་ནས་ར། ཨེ་པིལ་ལབ་ནས་སྙན་ཞུ་རྒྱག་གི་ཡོད། འོ་འདྲ་བོ་བྱ། ཨ་ནི་སོ་སོ་གི་ཅེ་ནལ་འདི་ག་ཅིག་URL ལབ་ནས་མི་འདུག་ད་དཔེར་ན་ཆ་བཞག་ན་ང་ག་ཅིག་ཡིན་ན་URL www. ཨ་ནི་ད་སུར་བློག www.com ལབ་ནས་མི་འདུག་ཨེ་འདྲ་འདྲ་བོ་ད་ཡུ་ཊུབ་ལིང་ར། དཔེར་ན་ཆ་བཞག་ན། འོ་དེ་མི་འདུག་URL འདི་ཀོ་པི་བྱས། ཀོ་པི་བྱས་ནས་ཨ་ནི་སོ་སོ་གི་ད་ལྟ་ཨན་ལིས་ཊེཌ་ནང་ལ་བི་ཌི་ཡོ་དེ་ཌའུན་ལོཌ་བྱས་ར། ཨ་ནི་འོ་དེ་པེ་སི་བྱས། པེ་སི་བྱས་ནས་ཨ་ནི་ཡུ་ཊུབ་ལ་བཏང་བཞག་ཡ་རེད་ཞུ་མི་འདུག་ཨ་ནི་ཡུ་ཊུབ་ཀྱི་ཆུ་ཚོད་24་ནང་ལོགས་ལ་ང་ཚོ་གི་ཅེ་ནལ་འདི་ཁོང་ཚོ་གིས་ཞིབ་འཇུག་བྱེད་ཀྱི་འདུག་ཨེ་ན་ལའི་ཛི་བྱས་ནས་མི་འདུག་ཅེ་ནལ་འདི་ནང་ལོགས་ལ་ནོར་འཁྲུལ་ག་རེ་འདུག་མི་འདི་སྐད་ཆ་བཤད་མཁན་འདི་ཁོ་དངོས་གནས་རེད་འདུག་མི་འདུག་ཅེ་ནལ་ཁོ་རང་རང་ག་ཅིག་རེད་འདུག་རེད་མི་འདུག་ཨ་ནི་ཁོ་གི་པ་སི་ལ་ཅེ་ནལ་ལ་བི་ཌི་ཡོ་ག་རེ་འདུག་ཨ་ནི་ཁོ་རང་རེད་འདུག་ལྟ་གི་འདུག་ཨ་ནི་ངས་ག་ཅིག་ཅེ་ནལ་ཨེ་འདྲ་བྱས་ནས་ཁོང་ཚོ་གི་ཆུ་ཚོད་24་ནང་ལ་ཁོང་ཚོ་གིས་ཚང་མ་གཙང་མ་བཟོས་ཚར་ཤག་ར། ཝེ་རི་ཕའི་བྱས་ཚར་ཤག་ཨ་ནི་མཐའ་མ་འདི་ལ་ང་ལ་ཨི་མེལ་སླེབས་ར། མེ་སེ་ཇི། ཨ་ནི་ཁྱོད་རང་ག་ཅིག་ཅེ་ནལ་འདི་ཨ་ནི་ཀོང་གི་རེ་ཅུ་ལེ་ཤན་སི་ར། ཁྱོད་རང་གི་ཅེ་ནལ་འདི་མོ་ནི་ཊའི་ཛི་ཆགས་སོང་ལབ་བྲིས་ཤག་ར། ཨ་ནི་འོ་དེ་ང་འོ་དེ་སླེབས་ཡ་དང་སེམས་པ་སྐྱིད་པོ་བྱས་སོང་ཡ། ག་ཅི་ན་ཅེ་ནལ་འདི་ག་ལབ་དགོས་རེད། ང་ཚོ་བཟོ་དུས་ཙམ་པ་ལ་ད་ལས་སླ་པོ་རུ་མཐོང་གི་རེད་ར། ཡིན་ན་ཡང་འདི་ནང་ལོགས་ལ་ཡུ་ཊུབ་ཀྱི་བྱེད་ཆོག་པ་དང་བྱེད་མ་ཆོག་པ་ལབ་ནས་མང་པོ་དཔེ་ཡོད་རེད། ཡུ་ཊུབ་ནང་ལོགས་མི་འདི་རྙོག་དྲ་དཔེ་ཡོད་རེད། མི་འདི་ད་འདི་ཡུ་ཊུབ་བཟོ་མཁན་ཡིན་ན་འགོ་ཚུགས་རེད་ར། ང་འདྲ་བོ་ཡིན་ན་ད་འདི་ད་ལྟ་ཏིས་ཅིག་ཉམས་མྱོང་གསར་པ་འདྲ་བོ་རག་སོང་ར། ཕལ་ཆེར་ཡང་རྣམ་པ་ཚོ་ཡུ་ཊུབ་བཟོ་མཁན་ཡིན་ན་ར་མང་པོ་ཅིག་ལ་ད་ཕལ་ཆེར་ཉམས་མྱོང་འདི་རག་ཡོད་རེད་བསམ་གྱི་འདུག་མི་འདུག་འདི་རྙོག་དྲ་འདི་མ་སླེབས་ཆེད་དུ་ད་ལྟ་ནས་ངེད་ཀྱིས་རྣམ་པ་ཚོ་ལ་འགྲེལ་བཤད་རྒྱག་དགོས་རྒྱུ་མཚན་གཙོ་བོ་དེ་འདི་ཡིན་ར། གལ་སྲིད་མ་འོངས་པ་ལ་རྙོག་དྲ་སླེབས་ན་ད་ལྟ་ངེད་ཀྱིས་འགྲེལ་བཤད་རྒྱག་པ་གཞིར་བཟུང་སྐར་མ་5་གི་བརྙན་ཐུང་བཟོས། སྐར་མ་5་གི་བརྙན་ཐུང་ནང་ལོགས་འགྲེལ་བཤད་རྒྱབ་ར། ང་འདི་འདྲ་འདི་འདྲ་ཡིན། ཅེ་ནལ་འདི་ང་རང་རང་ཡིན། ཨེ་འདྲ་འགྲེལ་བཤད་ད་ཅི་ངས་ད་ལབ་པ་ནང་བཞིན་ད་ག་རང་འགྲེལ་བཤད་རྒྱག་ཡ་འདུག་ར། གཙོ་བོ་དེ་མི་འདུག་ཨ་ནི་ཨེ་འདྲ་འདྲ་བོ་རེད་ཤག་ར། ཨ་ནི་དེའི་རྗེས་ལ་ཨ་ནི་ཁོང་ཚོ་གི་ཡུ་ཊུབ་གི་ད་མེ་སེ་ཇི་སླེབས་ཚར་ནས་ཨ་ནི་ཡུ་ཊུབ་གི་ཁོང་ཚོ་གི་ག་ལབ་ཀྱི་ལབ་ན་ཁྱོད་རང་ཅེ་ནལ་ཚང་མ་གཙང་མ་གཙང་རྐྱང་འགྲིག་ཤག་ཨ་ནི་ཁྱོད་རང་ཡང་བསྐྱར་གྱི་ཡུ་ཊུབ་བཟོས་ན་འགྲིག་གི་རེད་ལབ་བྲིས་ཤག་ར། གལ་སྲིད་ཀྱི་ད་རྣམ་པ་ཚོ་གི་ཡང་འདི་འདྲའི་རི་ཡུ་སི་གི་ཀོན་ཊེན་ཊི་སླེབས་ཆོག་ར། ཨ་ནི་ད་སེམས་ཁྲལ་འདྲ་བོ་བྱེད་ཀྱི་ར། ཁ་ཤས་ན་སེམས་ཁྲལ་བྱེད། དངངས་སྐྲག་སྐྱེ། ད་ཁ་ཅིག་འོ་ན་ད་ངའི་ཅེ་ནལ་ཡུ་ཊུབ་འདི་རྦད་ཁོ་ར་མེད་པ་ཆགས་བསམ་གྱི་ར། ཁ་ཤས་ན་ཨེ་འདྲའི་བསམ་ཡ་མི་འདུག་ར། ག་ལ་འདི་ལ་རྙོག་དྲ་འདི་ལ་མི་འདུག་ཐབས་ཤེས་གཞན་པ་འདུག་ར། སེལ་ཐབས་བྱེད་ཐབས་ཤེས་གཞན་པ་འདུག་སོ་ལུ་ཤན་འདུག་ར། སོ་ལུ་ཤན་ད་ལྟ་ངས་བཤད་པ་ནང་བཞིན་ད་ག་རང་རེད་ར། སོ་ལུ་ཤན་འདི་སྐར་མ་5་བི་ཌི་ཡོ་བཟོས། འདི་ནང་ལ་སོ་སོ་འགྲེལ་བཤད་རྒྱབ། ང་ཅེ་ནལ་འདི་ཨེབ་སི་འདི་ནས་ཨ་ནི་ཨེ་ཌིཊ་བྱེད་ཀྱི་ཡོད། འདི་ནས་རུ་འགྲེལ་བཤད་རྒྱབ། ཡུ་ཊུབ་གི་ཨ་ནི་ཚང་མ་ཝེ་རི་ཕའི་བྱས་ནས་གཙང་མ་གཙང་རྐྱང་བཟོ་གི་འདུག་ད་འོ་འདི་སོ་ལུ་ཤན་ཡག་ཤོས་འདི་རེད་ར། ཨ་ནི་མ་འོངས་པ་ལ་ཡིན་ན་གི་ཨ་ནི་སོ་སོ་གི་བརྙན་ཐུང་བཟོ་དུས་ཙམ་པ་ལ་མི་འདུག་མི་གཞན་པ་ག་ཅིག་ད་ང་ཚོ་བོད་པ་ནང་ལ་ད་ངེད་ཀྱི་ཨེ་འདྲའི་ཀོན་ཊེན་ཊི་རི་ཡུ་སི་ཀོན་ཊེན་ཊི་ད་སླེབས་ཀྱི་ཡོད་རེད་བསམ་གྱི་འདུག་ག་ཅི་ལབ་ན་ང་ཚོ་ནམ་རྒྱུན་ནས་ད་སྒོར་གཞས་འདྲ་བོ་དང་ལྟ་ག་འགྲོ་དུས་བརྙན་ཐུང་མང་པོ་བླུགས་འདུག་བི་ཌི་ཡོ་ནང་ལ། སྒོར་གཞས་བླུགས་དུས་ཙམ་པ་ལ་ཨ་ནི་ཀོ་པི་རའིཊ་ད་སླེབས་ཡ་ཡིན་པ་བྱེད་ར། དང་པོ་དེ་ལ། གཉིས་པ་དེ་ལ་མི་ཕར་ཕྱོགས་ཕྱོགས་ག་ཅིག་བརྙན་ཐུང་བཟོ་དགོས་ར། སོ་སོ་གི་སྐད་ཆ་ཞེ་དྲག་མ་བཤད་ནས་ཁ་ཤས་ཌའི་རེག་ཁོ་ར་ཕར་ཕྱོགས་བརྙན་ཐུང་བླུགས་བཞག་གི་ད། ཨེ་འདྲ་བཟོ་དུས་ཙམ་པ་ལ་ཡང་རི་ཡུ་སི་ཀོན་ཊེན་ཊི་དཔེ་ཤུགས་ཆེན་པོ་སླེབས་ཀྱི་འདུག་ཨ་ཡ། འོ་དེ་ག་ནི་དེ་གཟབ་གཟབ་བྱེད་དགོས་འདུག་ལབ་ནས་ཞུ་ཡ་ཡིན་ར། ཨ་ནི་གཞན་པ་དམིགས་བསལ་གྱི་ད་ག་རེ་ལབ་གཞན་པ་དམིགས་བསལ་གྱི་བརྙན་ཐུང་འདི་ལ་ད་ད་ལྟ་ངེད་ཀྱི་ད་དྲན་པ་བརྗེད་སོང་ཊོ་པིག་ཅིག་ག་རེ་སླེབས་ཀྱི་འདུག་ལབ་ན། འོ་དེ་མི་འདུག་བརྙན་ཐུང་གལ་སྲིད་རྣམ་པ་ཚོ་ད་ང་ཚོ་གི་ད་ནོར་འཁྲུལ་ཤོར་གྱི་ཡོད་ར། ག་རེ་ཡིན་ན་མི་གཞན་པ་ག་ཅིག་བི་ཌི་ཡོ་བླུགས་མི་འདུག་མི་གཞན་པ་ག་ཅིག་བི་ཌི་ཡོ་བླུགས་ན་འགྲིག་ཤག་ར། འདི་དང་མཉམ་དུ་ལ་སོ་སོ་གི་ཡང་སྐད་ཅིག་ཡོད་ར། ཝོའི་སི་ལབ་ར། ང་ཚོ་གི་སོ་སོ་སྐད་འདི་གཙང་མ་གཙང་རྐྱང་ཕ་གིའི་བརྙན་ཐུང་དུ་བླུགས་འདུག་ དཔེར་ན་ཆ་བཞག་ན་ངེད་ཀྱིས་ད་མི་གཞན་པ་ཅིག་ག་ཅིག་བི་ཌི་ཡོ་བླུགས་པ་ཆ་བཞག་དཔེར་ན་ཆ་བཞག་ན་མི་གཉིས་འཁྲུག་པ་རྒྱག་གི་ཡོད་པ་ཆ་བཞག་ཁོ་བི་ཌི་ཡོ་བླུགས་བཞག་ན་མེད་ན་འདི་སྦུག་ལ་སོ་སོ་ག་ཅིག་ཡང་སྐད་བླུགས་དགོས་འདུག་ད་སྐད། ཁོ་ཚོ་ག་ཅིག་སྐད་དེ་མེད་པ་བཟོས། ཁོ་ཚོ་ག་ཅིག་བེག་གྷ་རའུན་ཌི་གཞས་དེ་མེད་པ་བཟོས། སོ་སོ་གི་ཝོའི་སི་ཨོ་ཝར་བྱས། སོ་སོའི་སྐད་དེ་ཕར་བླུགས། ཨ་ནི་འགྲེལ་བཤད་རྒྱག་ཡ་ཅོ། ཁོ་གཉིས་འཁྲུག་པ་ཤོར་རེད། དེ་འདྲ་དེ་འདྲ་ཅིག་འཁྲུག་པ་ཤོར་རེད། ས་ཆ་འདི་ལ་འཁྲུག་པ་ཤོར་རེད་ལབ་ནས་མི་འདུག་ཨེ་འདྲ་འགྲོ། ད་ངས་དཔེ་བཞག་གི་ཡོད། ད་སོ་སོ་གི་སྐད་དེ་བླུགས་དགོས་འདུག་ར། ཨེ་འདྲ་བླུགས་ན་ཡང་འདི་ལ་ཡང་རི་ཡུ་སི་ཀོན་ཊེན་ཊི་ལ་སླེབས་མི་འདུག་ཀོ་པི་རའིཊ་ཁེ་ཀུ་ཞིག་སླེབས་མི་འདུག་ར། གཞན་པ་ད་འགྲོ་སྟངས་འདྲ་བོ་ད་ངས་རྣམ་པ་ཚོ་ལ་རོབ་ཙམ་འདྲ་བོ་ཞིག་འགྲེལ་བཤད་རྒྱག་གི་ཡོད་ར། གཉིས་པ་འོ་དེ་འདྲ་འདྲ་བོ་རེད་ར། ཨ་ནི་ད་ལ་སི་ཊི་དེ་ལ་ལ་སི་ཊི་དེ་ལ་ཡོད། ད་ལ་སི་ཊི་དེ་ལ་གལ་སྲིད་ཡང་སྐད་འདྲ་རི་ཡུ་སི་ཀོན་ཊེན་ཊི་ག་ཅིག་དེ་འདྲ་ཅེ་ནལ་ལ་ཌི་མོ་ནི་ཊའི་ཛི་ཆགས་བྱས་རྙོག་དྲ་དེ་འདྲ་སླེབས་ན། ཨ་ནི་ག་ཅིག་ལབ་ན་སོ་སོ་གི་བི་ཌི་ཡོ་བླུགས་ཡ་མི་འདུག་ད་བི་ཌི་ཡོ་ལམ་སང་སོ་སོ་གི་བི་ཌི་ཡོ་བླུགས་ཡ་མི་འདུག་དང་པོ་ཉིད་ལ་ཁོང་ཚོ་ལ་ཡུ་ཊུབ་ལ་ད་ལྟ་ངས་ད་ཅི་ནང་ལབ་རྒྱུ་ནང་བཞིན་མི་འདུག་བི་ཌི་ཡོ་ཌའུན་ལོཌ་བྱས་ནས་ཨེ་པིལ་ལབ་ནས་སྐར་མ་5་བི་ཌི་ཡོ་བཟོ་དགོས་འདུག་ར། དེ་མ་བཟོས་བར་དུ་བི་ཌི་ཡོ་བླུགས་ཡ་མི་འདུག་ད་བི་ཌི་ཡོ་བླུགས་ན་ཨ་ནི་ཁོང་ཚོ་གིས་ཝེ་རི་ཕའི་བྱས་ལ་དཔེ་དཀའ་ལས་འཕྲད་ཀྱི་འདུག་ཨ་ནི་ཝེ་རི་ཕའི་བྱས་ལ་དཀའ་ལས་འཕྲད་ན་ཨ་ནི་ཉུང་མཐའ་ལ་ཟླ་བ་3། ཟླ་བ་3་འགོར་གི་འདུག་ཨ་ནི་ཟླ་བ་3་སུ་བར་དུ་འགོར་གི་རེད། ད་ཟླ་བ་3་ནང་ལོགས་ལ་ཅེ་ནལ་དེ་ཁྱོད་རང་གི་གྷོ་རོ་ཨབ་ཆགས་ཀྱི་མ་རེད། ཅེ་ནལ་དེ་ལ་ཨ་ནི་མོ་ནི་ཊའི་ཛི་ཆགས་ཀྱི་མ་རེད། ཨ་ནི་ཅེ་ནལ་དེ་མི་གཞན་པ་གིས་སུ་བལྟ་བ་ཡིན་ན་ཨ་ནི་པེ་ཤག་ཚང་མ་ཡུ་ཊུབ་གིས་འཁྱེར་འགྲོ་གི་རེད་ད། ངོ་བོ་འདི་གི་རྣམ་པ་ཚོ་ཨ་ནི་གཟབ་གཟབ་བྱེད་ལབ་ནས་ཞུ་ཡ་ར། ད་འདི་ང་རང་གི་ཉམས་མྱོང་དང་པོ་རུ་བྱུང་སོང་ར། ཨ་ནི་རྣམ་པ་ཚོ་ལ་ཏིས་ཅིག་འགྲེལ་བཤད་རྒྱག་ཡ་འདི་ད་གཙོ་བོ་ད་ལྟ་ད་ག་རང་ཡིན་ར། ཨ་ནི་ད་རིང་གི་བརྙན་ཐུང་ད་ག་རང་ཡིན། ཨ་ནི་བརྙན་ཐུང་སྤྲོ་བོ་བྱུང་ན་ཚང་མ་ལོ་ཨ་ནི་སབ་སི་ཀ་རའིབ་བྱེད་རོགས་གནང་མི་འདའ། ཨ་ནི་བརྙན་ཐུང་གཟིགས་མཁན་རྙིང་པ་ཡིན་ན་ཁོ་མེན་ཊི་བྱེད་རོགས་གནང་ལབ་ཞུ་ཡ་ར། ཨ་ནི་ཚང་མ་ལོ་ཐུགས་ཅག་གནང་གོ་ལྕགས་པོ་བྱེད། ཨ་ནི་ཚང་མ་ལོ་བཱའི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 །